ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2020ཐམ་པ་ལོ་ཟླ་བ་12པའི་ཚེས་21གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། རྒྱ་ནག་གིས་བཟོས་པའི་ཏོག་ནད་འགོག་ཁབ་ཚད་ལྡན་ཡིན་མིན་ལ་དོགས་སློང་བྱེད་བཞིན་ཡོད་ཅིང་། གཟའ་པ་སངས་ཉིན་རྒྱ་ནག་གཞུང་གིས་གསར་འགོད་གསལ་བསྒྲགས་ཤིག་གི་སྟེང་དུ་འགོག་སྨན་དེ་ཚད་ལྡན་ཡིན་པ་འགྲེལ་བརྗོད་བྱས་འདུག་རྒྱ་ནག་གི་འཕྲོད་བསྟེན་ལྷན་ཁང་གི་སྨན་དང་ཚན་རིག་འཕྲུལ་ལས་ལྟེ་གནས་ཁང་གི་འགན་འཛིན་ཀྲུའུ་ཀྲང་ཝེ་ཡིས་བཤད་པ་ཡིན་ན། རྒྱ་ནག་གི་འགོག་ཁབ་དེ་འཛམ་གླིང་འཕྲོད་བསྟེན་ལས་ཁུངས་ཀྱི་གྲངས་ཐོ་ལྟར་ན། རྒྱ་ནག་གི་འགོག་ཁབ་དེ་ཚོད་ལྟ་ཚད་ལྡན་བྱས་ཡོད་པར་མ་ཟད། ང་ཚོ་ནི་རིམ་པ་ཐེངས་གསུམ་བརྒྱུད་ཡོད་པའི་ཏོག་ནད་འགོག་ཁབ་བཟོ་མཁན་དང་པོ་དེ་ཡིན་ཞེས་བཤད་འདུག། 我们进入临床试验的疫苗，进入三期临床的疫苗，都处于全球第一方阵。 ཡིན་ན་ཡང་རྒྱ་ནག་གི་འགོག་ཁབ་དེའི་ནུས་པ་བརྒྱ་ཆ་ཇི་ཙམ་ཐོན་གྱི་ཡོད་མེད་ཡིག་ཆ་སོགས་མཐོང་རྒྱུ་མེད་ལ། རྒྱ་ནག་གི་འགོ་ཁྲིད་ཚོ་ལ་འགོག་ཁབ་བརྒྱབ་སྟེ་མི་མང་ལ་ཡིད་ཆེས་སྤེལ་བའི་བརྙན་དང་པར་གང་ཡང་མཐོང་རྒྱུ་མི་འདུག་ཡིན་ན་ཡང་ད་ལྟ་རྒྱ་ནག་གི་འགོག་ཁབ་དེ་ལྷོ་ཨ་མི་རི་ཁའི་སྦར་ཟིལ་རྒྱལ་ཁབ་དང་ཕེ་རུ་སོགས་རྒྱལ་ཁབ་མང་པོ་རུ་ཕྱིར་གཏོང་བྱས་ཡོད་པ་རེད། ཟུམ་བརྙན་ལམ་ཚོང་ལས་ཁང་གི་འགོ་ཁྲིད་ཞིག་ཨ་མི་རི་ཀའི་ཁྲིམས་རྩོད་པས་ཁྲིམས་ལ་གཏུགས་ཏེ་ཟུམ་བརྙན་ལམ་དྲ་ཚིགས་ཀྱི་སྟེགས་བུའི་སྟེང་ནས་གནམ་བདེ་སྒོ་མོ་ཆེའི་དྲུག་བཞིའི་དོན་རྐྱེན་རྗེས་དྲན་བྱས་ཡོད་པའི་བརྙན་ལམ་ཚོགས་འདུ་འཚོགས་པ་ལ་ཟུམ་བརྙན་ལམ་ཁང་གིས་བར་ཆད་བཏང་བར་ཉེས་འཛུགས་བྱས་ཡོད་པའི་གནས་ཚུལ་ཐོན་འདུག་གཟའ་པ་སངས་ཉིན་ཨ་མི་རི་ཀའི་Wall Street Journal་ཟེར་བའི་དཔལ་འབྱོར་ཚོང་ལས་ཚགས་པར་ཁང་གིས་གནས་ཚུལ་སྤེལ་བ་ཡིན་ན། ད་ལོ་སྤྱི་ཟླ་དྲུག་པའི་ནང་ལ་མི་མང་པོས་ཟུམ་བརྙན་ལམ་སྟེགས་བུའི་སྟེང་ནས་ཚོགས་འདུ་འཚོགས་ཏེ་དྲུག་བཞིའི་དོན་རྐྱེན་རྗེས་དྲན་བྱས་པའི་སྐབས་དེར། རྒྱ་ནག་ཏུ་རྟེན་གཞི་བྱས་ཡོད་ཅིང་ཨ་མི་རི་ཀར་ཐོ་འགོད་བྱས་ཡོད་པའི་ཟུམ་བརྙན་ལམ་ཚོང་ལས་ཁང་གིས་ལྐོག་ཇུས་བཤམས་ནས་བརྙན་པར་ཚོགས་འདུ་ལ་བར་ཆད་བཟོས་ཡོད་པ་དང་། དེ་ནི་ཟུམ་ཚོང་ལས་ཁང་གི་ཤིན་ཅང་ཅུན་ཟེར་བ་ཁོང་གིས་རྒྱ་ནག་གི་ཉེན་རྟོག་པ་དང་གསང་བའི་ལས་ཁུངས་ཀྱི་ལམ་སྟོན་ལག་བསྟར་བྱས་ཡོད་པའི་ཉེས་པ་བཙུགས་ཡོད་པ་རེད། ཨ་རིའི་ནིའུ་ཡོག་གི་སྦུ་རོ་ཁི་ལིན་ཁྲིམས་ཁང་གིས་གཟའ་པ་སངས་ཉིན་གྱོད་གཞི་དེ་དང་འབྲེལ་བའི་ཡིག་ཆ་རྣམས་ཕྱིར་བསྒྲགས་བྱས་འདུག་རུའེ་མིང་ཅིང་ཡིན་པའི་མི་དེས་ཟུམ་བརྙན་ལམ་ཁང་གི་བདེ་འཇགས་ལག་རྩལ་ཚན་པའི་འགོ་ཁྲིད་བྱས་ནས། རྒྱ་མི་དམངས་གཙོ་དོན་གཉེར་བ་དང་ཧོང་ཀོང་གི་ཆབ་སྲིད་པ་ཁག་ཅིག་གིས་ཟུམ་བཀག་སྡོམ་བྱས་ཡོད་པ་རེད། དེར་མ་ཟད་གློག་འཕྲིན་ཁ་བྱང་རྫུན་མ་བཟོས་ཏེ་འཇིགས་སྐུལ་བ་དང་བྱིས་པར་ཆགས་སྤྱོད་ལ་རྒྱབ་སྐྱོར་ཡོད་ཚུལ་བཤད་ཡོད་པ་སོགས་གནས་ཚུལ་འཁོད་ཡོད་པ་རེད། བོད་ཀྱི་ཆབ་སྲིད་བཙོན་པ་ཨ་རྒྱ་རྒྱ་བཙོན་འཇུག་གི་དུས་ཡུན་ཚང་རྗེས་བཙོན་གྲོལ་ཐོབ་སྟེ་ཕྱིར་ཕ་ཡུལ་དུ་འབྱོར་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཟླ་བ་འདིའི་ཚེས་10སྟེ་བདུན་ཕྲག་གོང་མའི་ནང་ལ་གནས་ཚུལ་དེ་བྱུང་ཡོད་ཀྱང་ད་ལྟའི་བར་དུ་གནས་ཚུལ་འདི་ཕྱི་ལ་ཐོན་མི་འདུག་བཞུགས་སྒར་དུ་ཡོད་པའི་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པས་གནས་ཚུལ་སྤེལ་བ་ལྟར་ན། ཨ་རྒྱ་རྒྱ་སྤྱི་ལོ་2016ལོ་བོད་དུ་གོང་ས་མཆོག་གི་སྐུའི་གྱ་སྟོན་གོ་སྒྲིག་བྱེད་མཁན་ཡིན་པའི་ཉེས་འཛུགས་བྱས་ནས། རྔ་བ་བོད་རིགས་རང་སྐྱོང་ཁུལ་འབར་ཁམས་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ལོ་5ཡི་བཙོན་འཇུག་ཁྲིམས་ཐག་བཅད་འདུག་སྐབས་དེར་ཨ་རྒྱ་རྒྱ་དང་མཉམ་དུ་ཁྱོན་བསྡོམས་བོད་མི་10ལ་ལོ་5ནས་ལོ་14ཡི་བཙོན་འཇུག་ཁྲིམས་ཐག་བཅད་འདུག་ཡང་སྤྱི་ལོ་2011ལོ་རྔ་བ་ཀིརྟི་དགོན་པའི་གྲྭ་བ་བློ་བཟང་ཕུན་ཚོགས་ཀྱིས་རང་ལུས་མེར་སྲེག་གནང་སྐབས་ཨ་རྒྱ་རྒྱས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་སྐད་འབོད་བྱས་ཡོད་པའི་རྐྱེན་གྱིས། སྐབས་དེར་ཁོང་ལ་ལོ་3གྱི་བཙོན་འཇུག་ཁྲིམས་ཐག་བཅད་དེ་བཙོན་འཇུག་བྱས་མྱོང་ཡོད་པ་ཡང་འགྲེལ་བརྗོད་བྱས་འདུག་ཁ་སང་བལ་ཡུལ་གྱི་སྲིད་འཛིན་གྱིས་སྲིད་བློན་ཕི་ཁེ་ཤི་རམ་གྱིས་འབོད་སྐུལ་བྱས་པ་ལྟར་དུ་བལ་ཡུལ་གྱི་གྲོས་ཚོགས་ཕྱིར་བསྡུ་བྱས་ཏེ་སྒོ་བརྒྱབ་ཡོད་པའི་གནས་ཚུལ་ཐོན་འདུག་གསར་ལམ་ཁག་ཏུ་ཐོན་པའི་གནས་ཚུལ་ཡིན་ན། ཁ་སང་གཟའ་ཉི་མའི་ཉིན་མི་མང་གིས་ངོ་རྒོལ་དང་བལ་ཡུལ་གྱི་ཆབ་སྲིད་ཚོགས་པ་ཆེ་ཤོས་བལ་ཡུལ་གྱི་རྒྱལ་ཡོངས་ཚོགས་པ་དང་། སྲིད་བློན་རང་ཉིད་ཀྱི་དམར་ཤོག་ཚོགས་པས་སྐྱོན་བརྗོད་བྱེད་མིན་ལ་མ་བལྟས་པར་བལ་ཡུལ་གྱི་གྲོས་ཚོགས་འོག་མ་སྒོ་རྒྱག་དགོས་པའི་འབོད་སྐུལ་བྱས་འདུག་སྤྱིར་ཡིན་ན་བལ་ཡུལ་གྱི་འོས་བསྡུ་རྗེས་མ་དེ་སྤྱི་ལོ་2022ལོ་སྤྱི་ཟླ་11པར་འཁེལ་ཡོད་ཅིང་། ད་ལྟ་གྲོས་ཚོགས་ཕྱིར་བསྡུ་བྱས་ནས་སྤྱི་ལོ་2021ལོ་ཟླ་བ་བཞི་པའི་ནང་ལ་འོས་བསྡུ་བྱ་འཆར་ཡོད་པ་རེད། སྲིད་བློན་ཕི་ཁེ་ཤི་རམ་སྤྱི་ལོ་2017ལོ་སྲིད་བློན་ལ་འོས་འདེམས་བྱུང་བ་དང་། ཁོང་གིས་འོས་བསྡུ་དྲིལ་བསྒྲགས་ཀྱི་སྐབས་སུ་ལྐོག་ཟ་རུལ་སུངས་ལ་བཀག་སྡོམ་དང་རྒྱ་ནག་གཞུང་དང་མཉམ་དུ་འབྲེལ་བ་དམ་ཟབ་གཏོང་རྒྱུ་ཡིན་པའི་དམ་བཅའ་བཞག་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།